བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་བདེ་པོ་ཡིན་པས། སོ་དེ་རིང་ང་ཚོ་ད་ངེད་ཀྱི་ཝི་ལོག་ལ་ང་ཚོ་ཊོ་རོན་ཊོ་ཁེ་ན་ཌ་ནས་པོར་ཊི་ལེན་ཨོ་རི་གོན་ལ་ང་ཀོན་སར་འགྲོ་དུས་ཉམས་མྱོང་ག་འདྲ་ཆགས་སོང་ལབ་ནས་ང་བི་ཌི་ཡོ་འདི་སྟོན་ཡ་ཡིན། ད་ལྟ་ང་གནམ་གྲུ་ནང་ལོགས་ལ་ཡོད། གནམ་གྲུ་ནང་ལོགས་ཀྱི་ཁྲུས་ཁང་དེ་འདི་འདྲའི་འདྲ་བོ་ཞིག་རེད་ཤག་ལྷན་རྒྱས་ཚོ་གཟིགས་དང་། སོ་པོར་ཊི་ལེན་ང་ཐེངས་མ་མང་པོ་འགྲོ་ཚར་རེད། ཨོ་བཀྲ་ཤིས་བདེ་ལེགས། སོ་ད་ལྟ་འདི་ཝན་ཀུ་ཝར་ག་ཅིག་གནམ་ཐང་ལ་སླེབས་སོང་། ཨ་ནི་ཞོགས་ཀས་བྲེལ་བ་ཞེ་པོ་ཆགས་སོང་ད། ནམ་རྒྱུན་དུ་ཡིན་ན་ང་གནམ་ཐང་འགྲོ་ཆུ་ཚོད་1་དང་ཕྱེད་ཀ་སྔོན་ལ་མ་ཞིག་འགྲོ་ཡི་མེད། གལ་སྲིད་ལོ་ཀལ་ཕ་ལའིཊ་ཡིན་ན་ད། ཡིན་ན་ད་ལན་འདི་ད་ཆུ་ཚོད་ཨོལ་མོ་སི་1་དང་ཕྱེད་ཀ་སྔོན་ལ་འགྲོ་བ་ཡིན་ན་བུན་ད་གནམ་ཐང་ནང་ལོགས་ལའིན་ཨབ་ཞེ་པོ་འདུག་ད་ཧོ་ལི་ཌེ་སི་ཛན་ཡིན་ནི། ཨ་ནི་འོ་དེ་བྱས་ནས་ཏིས་ཅིག་ང་གནམ་གྲུ་ལེཊ་ཆགས་འགྲོ་བྱས་ཙང་སྐར་མ་བོ་ཌིང་འགོ་བཙུགས་ཚར་ཟིན་ནས་ང་སི་ཀིའུ་རི་ཊི་ཅེག་ཨིན་བྱས་ལྷག་ཡོད་ད། ཨ་ནི་ངས་སི་ཀིའུ་རི་ཊི་ལ་སྐད་བཤད་ནས་ཁོང་ཚོ་ང་ལ་ང་སྔོན་ལ་བཏང་ཟེར། རྒྱུག་ཤར་གློད་འགྲོ་ཡིན་པ། སྐར་མ་2-3་མ་ཤེས་ང་གནམ་གྲུ་དོན་མེད་དུ་མིས་བྱེད་རོགས་ཞེས། གནམ་ཐང་ནང་ལ་འཛུལ། གནམ་གྲུ་ནང་ལ་འཛུལ། ཨ་ནི་རེ་སི་ཡག་པོ་བྱིན། སོ་ང་ད་ལྟ་རང་དེ་སླེབས་སོང་། སོ་གེ་ཊི་ག་པར་ལྟ་ཡ་ཞིག་ཡོད། ད་ལྟ་ངས་གནམ་གྲུ་གཉིས་པའི་གི་གེ་ཊི་ག་པར་ལྟ་ཚར་ཡིན། ད་ཟ་ཁང་ཅིག་ལ་བསྡད་ནས་མུ་བི་ཅིག་ལྟ། ཨ་ནི་ཁ་ལག་ཅིག་དང་ཌི་རིང་ཞིག་ཡང་མངགས་བཞག་ན་མ་རེད། ཨ་ནི་འདི་ང་བསྡད་ས་ཟ་ཁང་འདི་ཝན་ཀུ་ཝར་ཁེ་ནག་སི་ལབ་ནི་འདི་ཡང་ང་ཚོ་ཁོ་ཚོ་ཧོ་ཀི་ཊིམ་ག་ཅིག་ཊིམ་རེད་ཤག་ཁ་ལག་ལ་ངེད་ཀྱིས་བར་གར་བྱས་ཕ་རའི་སི་བྱས་སི་པན་དང་ཀེ་ཆབ་མངགས་ཡོད། བར་གར་ལྟ་དུས་ག་ལ་ཞིམ་ངེ་ཧའོ་འགྲོ་ཞེས་ཤག་ད་ཟ་ན་ག་འདྲ་ཡོད་ན་ཧ་གོ་མ་ར། ཨ་ནི་ལྷན་རྒྱས་ཚོ་ལ་ངས་སོ་ཅིག་རྒྱག་ནས་ཨ་ནི་བྲོ་བ་ག་འདྲ་བྱུང་སོང་ལབ་བཞག་གོ། བར་གར་འདི་ག་ཅིག་ཕ་རའི་སི་འདི་ད་དེ་འདྲ་འདྲ་བོ་ཞེས་ཤག་དམིགས་བསལ་མི་འདུག་ད། ཡང་བར་གར་འདི་བིཕ་བར་གར་བིཕ་དང་བེ་ཀོན་ད། ཨ་ནི་སོ་ཅིག་རྒྱག་ན། བྲོ་བ་ཨོ་སི་རེད་ཤག་ནམ་རྒྱུན་དུ་བར་གར་ལ་ནང་བཞིན་དང་དམིགས་བསལ་གྱི་ཁ་ཚ་བོ་དང་དེ་འདྲའི་ཁག་པོ་ཞིག་མི་འདུག་པི་ཀལ་དེ་ཏིས་བྲོ་བ་སི་ཊོང་རེད་ཤག་ཡིན་ན་ཞིམ་པོ་ལབ་ན་ཏག་ཏག་རེད་ཤག་ད་ལྟ་ཧང་སང་བ་མི་འདུག་ད་ང་དེ་པོར་ཊི་ལེན་སླེབས་ཚར་སོང་། ང་ཚོ་བབས་དུས་སྐབས་དུ་གྷ་རའུན་ཌི་ལེ་ཝལ་ལ་བབས། དེ་ནས་གོམ་པ་རྒྱག་ནས་ཨ་ནི་ཕར་སི་ཊི་ཕ་ལོར་ལ་གོམ་པ་རྒྱག་ནས་འགྲོ་དགོས་འདུག་ཤག་རྟག་པར་དེ་རང་རེད་འདུག་ར། ཨ་ནི་པོར་ཊི་ལེན་སླེབས་དུས་ག་ལ་དེ་འདྲའི་འདྲ་བོ་ཞིག་རེད། གནམ་ཐང་ནས་ཕྱི་ལོགས་གཟིགས་པ་ཡིན་ན་རི་འདྲ་བོ་དང་དེ་འདྲ་མཐོང་གི་རེད། ད་སྔོན་མ་སུའི་ཛར་ལན་ལ་འགྲོ་དུས་ག་ལ་ཡང་ཚོར་བ་དེ་འདྲའི་འདྲ་བོ་ཞིག་རང་བྱུང་སོང་། སོ་ད་ལྟ་ང་ཚོ་དེ་ཚོགས་ཁང་ལ་འགྲོ་དུས་རེད། ཚོགས་ཁང་ལ་པོར་ཊི་ལེན་ཚོགས་ཁང་ལ་ནས་ང་སའུན་ཌི་ཅེག་བྱས། ཨ་ནི་སྡིངས་ཆ་ནང་ལ་ད་ལྟ་ཌི་ཇེ་དེ་ཡོད་རེད། ཌི་ཇེ་ལ་ང་ཡི་སའུན་ཌི་སྒྲིག་རོགས་རོགས་པ་ཕྱིན་ལ་སའུན་ཌི་སེ་ཊ་ཨབ་བྱས་དེ་ག་འདྲས་དེ་འདྲས་འདུག་ཤེ། ཊེ་བལ་དེ་ས་ངེས་དང་རའུན་ཌི་ཊེ་བལ་ད། སོ་ད་ལྟ་ང་དེ་སླེབས་བསྡད་རེད། ང་ཚོ་ཝ་ཤིང་ཊོན་ག་ཅིག་དང་པོར་ཊི་ལེན་ནི་བྷི་རིཇ་ཅིག་བརྒལ་བ་ཡིན་ན་སི་ཊེ་ཊི་གཞན་དག་སླེབས་ད། ཝ་ཤིང་ཊོན་ཝན་ཀུ་ཝར་ག་ཅིག་དང་ཨ་ནི་དེ་ལ་བྷི་རིཇ་དེ་འདྲས་འདྲ་བོ་ཞིག་འདུག་ཨ་ནི་པོར་ཊི་ལེན་ག་ཅིག་ཨའི་སི་ཀི་རིམ་ཟ་ས་ད་སྐད་གྲགས་ཚ་བོ་ཞིག་ར་ཤག་ང་ཟ་མེད། ཁ་ཤས་ན་ང་འདི་ཅི་ནི་གཞས་བཏང་ག་འགྲོ་གི་རེད། ཡིན་ན་ཡང་གཞས་བཏང་ག་མ་འགྲོའི་སྔོན་ལ་ཨ་ཅག་ལྷ་སྒྲོན་གྱིས་ང་ལ་མོག་མོག་ཟ་ག་ཁྲིད་སོང་ད། མོག་མོག་ཟ་ས་འདི་ད་ནེ་པ་ལི་ཟ་ཁང་ཅིག་གི་རེད་ཤག་ད། ཨ་ནི་སྦྱིན་བདག་འདི་ནེ་པ་ལི་ནས་སླེབས་ཀྱི་རེད་ཤག་ཨ་ནི། དང་པོ་ང་ཚོ་པ་ཀོ་ར་དང་ཇོལ་མོག་མོག་མངགས་ཡིན། ཇོལ་མོག་མོག་ལབ་ན་ཁུ་བ་མང་པོ་ཡོད་ཀྱི་མོག་མོག་འདི་ར་ནེ་པ་ལི་ག་ཅིག་སི་ཊལ། ཨ་ནི་ཆི་ཀིན་ཇོལ་མོག་མོག་རེད། ཞིམ་པོ་ཆགས་སོང་། ད་ང་ད་ལྟ་དེ་སྡིངས་ཆ་སྒང་ལ་འགྲོ་ཡ་སྔོན་ལ་དུག་ལོག་འདི་ག་འདྲས་འདུག་ལྟ་དེ་ཕྱུ་པ་འདི་ངོ་མ་ང་ཀ་ལི་ཧྥོར་ནི་ཡ་ལ་ཡང་འདི་རང་གྱོན་ནས་བཏང་ཡིན། ང་ད་ལྟ་ཕྱུ་པ་དེ་སི་འདི་ཡང་ཏིས་ལ་ཀི་འདྲ་བོ་ཕིལ་བྱས་འདི་ཕྱུ་པ་ད། ད་མི་མང་ཡང་སླེབས་འགོ་ཚུགས་ཚར་ཤག་སོ་ང་མ་བཏང་སྔོན་ལ་ཕྲུ་གུ་ཆུང་ཆུང་འདི་ཚོ་གིས་ཡང་ཆེད་དུ་གེམ་འདྲ་བོ་འདི་གྲ་སྒྲིག་བྱས་ཤག་ད་ལན་ཀོན་སར་འདི་གོ་སྒྲིག་བྱེད་མཁན་འདི་ང་ཚོ་གཞོན་ནུ་ལྷན་ཚོགས་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་པ་གཉིས་མཉམ་རུབ་བྱས་ནས་ཀོན་སར་འདི་གྲ་སྒྲིག་བྱས་ཤག་ནིའུ་ཡར་ཨིབ་ཀྱི་གཞོན་སྐྱེས་འཁྲབ་མཁན་ཡང་མང་པོ་ཞིག་འདུག་ཤག་Thank you. ཨོ་ད་དེ་ཀོན་སར་ཚར་ནས་ང་ཚོ་སྒོར་གཞས་འཁྲབ་རེད། ཨ་ནི་སྒོར་གཞས་རྗེས་ལ་སྒོར་གཞས་ཆུ་ཚོད་1་འཁྲབ་ཚར་ཡི་རྗེས་ལ་ང་ཚོ་པར་ཊི་ཌན་སི་དང་རྒྱ་གར་དང་དབྱིན་ཇི་གཞས་ནེ་པ་ལི་གཞས་འདི་ཚོ་བྱས། ཨ་ནི་ང་ཚོ་ཀའུན་ཌའུན་ཡང་བྱེད་ཡ་འགོ་ཚུགས་རེད། ཡིན་ནའི་བི་ཌི་ཡོ་འདི་ཚར་ཡོད་མ་རེད། ད་ཀོན་སར་འདི་ཚར་སོང་། ཨ་ནི་ཀོན་སར་ཚར་ནས་སང་ཉིན་ཉིན་མོ་ང་ཚོ་ཞོགས་ཀས་སྔ་པོ་ལངས་ནས་ཨ་ནི་འདི་ལ་འགྲོ་རེད། སི་ཨེ་ཊལ་ལ་ད། སི་ཨེ་ཊལ་ལ་འགྲོ་བྱས། སི་ཨེ་ཊལ་ལ་ཡང་ལྟད་མོ་ལྟ་ས་མང་པོ་འདུག་དམིགས་བསལ་གྱིས་ཁོ་ཚོས་ང་ལ་ད་ལྟ་བྷུ་རུ་སི་ལི་ག་ཅིག་རོ་སྦས་ས་ཅིག་རོ་དེ་ཁྲིད་དགོས་ལབ་སོང་། ད་དེ་སི་ཨེ་ཊལ་སླེབས་ཚར་རེད། སི་ཨེ་ཊལ་ལ་ལྟད་མོ་ང་ཚོ་ཌའུན་ཊའུན་དེ་མར་ཀེཊ་ད། ཕར་མར་སི་མར་ཀེཊ་ལ། ཕར་མར་སི་མར་ཀེཊ་ནམ་རྒྱུན་དུ་ཡིན་ན་བི་ཟི་ཞེ་པོ་ཡོད་ལབ་སོང་། ཡིན་ན་ང་ཚོ་སླེབས་པའི་ཉིན་མོ་དེ་ལ་གཟའ་ཕུར་བུ་འདྲ་བོ་ཞིག་ཡིན་བསམ་ས། ཨ་ནི་འོ་ཕྱིན་འཚང་ཁ་ཞེ་དྲག་མི་འདུག་ད་ཡིན་ལྟད་མོ་ལྟ་ས་ཚང་མ་འདུག་དམིགས་བསལ་གྱི་དེ་མཚོ་འགྲམ་ལ་ཡིན་པའི་རྐྱེན་གྱིས་ཨ་ནི་ག་ལབ་དགོས་རེད། སི་ཕུཌ་འདི་བཙོང་ས་མང་པོ་ཞེ་པོ་འདུག་ཤག་ད་གལ་སྲིད་ཉ་ཤ་འདི་དགའ་བོ་ཡོད་ན་ཨ་ནི་ཉོ་ས་མང་པོ་ཞེ་པོ་འདུག་ད་ང་ཚོ་དེ་དང་པོ་ཕར་མར་སི་མར་ཀེཊ་ཁྱུག་ཙམ་ད་ཡར་མར་འགྲོ། ཨ་ནི་དེ་ནས་ཡང་དམིགས་བསལ་ཅ་ལག་རུ་གང་ཉོས་ཡོད་མ་རེད། ཡིན་ནའི་དེའི་རྗེས་ནས་ང་ཚོ་ག་པར་འགྲོ་ཡིན་ལབ་ན། ད་ལྟ་འཛམ་གླིང་གི་སི་ཊར་བག་སི་དང་ཤོས་འགོ་བཙུགས་ས་ས་ཆ་ཞིག་ཡོད་རེད། འོ་དེ་ལ་འགྲོ་ཡ་རེད། ཨ་ནི་འདི་ས་ཆ་ད་ལྟ་གཟིགས་པ་ཡིན་ན་བི་ཌི་ཡོ་ལ་ད་ལྟ་འདི་ཉ་བཙོང་ས་ཞིག་ད། འདི་ད་ལྟ་ཡང་ག་ལབ་དགོས་རེད། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་ཨ་ནི་ཊིག་ཊོག་ལ་ཝའི་རལ་ཆགས་ས་ད་ཉ་འདི་སྐད་གྲགས་ཚ་བོ་ཆགས་ཀྱོག་གི་ཉ་བཙོང་ས་འདི་རེད། འདི་ལ་མི་ཚོས་ཉ་བཙོང་དུས་ཉ་ཡར་མར་གཡུག་བྱས་ནས་དེ་ཞིག་ག་རོ་ལྟད་མོ་ཆེན་པོ་འདྲ་ཞིག་བཟོ་གི་ཡོད་ས་རེད་ད། ཡིན་ན་ང་ཚོ་སྐབས་དེ་དེ་དམིགས་བསལ་ཞིག་མ་སོང་། ཉ་ཉོ་མཁན་བྱུང་མེད་ས་རེད། འདི་ནས་ཡར་མར་ཡར་འགྲོ་ནས་ཡར་མར་ཐུར་འགྲོ་ཅིག་བབས་པ་ཡིན་ན། འདི་ལ་ཡང་ས་ཆ་འཛོམས་ས་ཞིག་འདུག་འཛོམས་ས་ལབ་ན་ཡང་ག་ལབ་ན་ད་འགྱིག་བྱི་རིལ་དང་ང་ཚོ་ཆུའིང་གམ་རྩིག་པ་གང་ས་ལ་འགྱིག་བྱི་རིལ་སྦྱར་འདུག་ཨ་ནི་མི་ཚང་མ་དེར་སླེབས་ནས་ཁོང་ཚོ་འགྱིག་བྱི་རིལ་སྦྱར་ན་དེ་སྐབས་ལ་གུཌ་ལག་སའིན་རྟེན་འབྲེལ་བཟང་པོ་འདྲ་བོ་བརྩི་ཡོད་ས་ར། འདི་གང་ས་རྩིག་པ་གང་ས་འགྱིག་བྱི་རིལ་སྦྱར་ནས་བཞག་ཡོད་རེད། ཨ་ནི་མི་ཚོ་དེར་ལྟད་མོ་ལྟ་ག་སླེབས་པར་རྒྱབ་འདྲ་བོ་བྱེད་འདུག་ར། ང་ཐེངས་མ་དང་པོ་མཐོང་བ་ཙམ་གྱིས་དམིགས་བསལ་ཞིག་འདུག་ད་ཁ་ཆ་མ་ཟིན་ན་ཡང་དེ་སྐབས་ལ་ཁྲིད་ཁྲིད་ལ་ལག་པ་ཐུག་ན་ཚོར་རེ་འདྲ་ཤག་ཨ་ནི་ད་འདིར་ད་ཕར་མར་སི་མར་ཀེཊ་སི་ཨེ་ཊལ་གྱི་སྐད་གྲགས་ཚ་བོ་ཞིག་ད། འདི་གི་ཏག་ཏག་ཁོ་རང་ཨོ་པོ་སིཊ་སའིཌ་ལ་ཟུར་ལ་ང་ཚོ་དེ་འཛམ་བུ་གླིང་གི་སི་ཊར་བག་སི་དང་ཤོས་ད་ཀོ་ཧྥི་དང་ཤོས་ཀྱི་ཀོ་ཧྥི་ཀལ་ཅར་དེ་བཟོ་མཁན་སི་ཊར་བག་སི་དེ་ར་ཁོང་ཚོའི་དང་ཤོས་མི་ཚོ་དེ་ལ་ཀོ་ཧྥི་བཏུང་ག་སླེབས། ཨ་ནི་པར་རྒྱག་ག་སླེབས། ལའིན་ཨབ་རིང་པོ་ཞེ་པོ་ཞིག་ད། ང་ཚོ་འདི་ནས་བཏུང་མེད་ལྟད་མོ་ཞིག་པོ་ད་ཡིན། འདི་རྗེས་ནས་ཡར་འགྲོ་བ་ཡིན་ན་ང་ཚོ་འདི་ནས་སི་ཨེ་ཊལ་ག་ཅིག་ཌའུན་ཊའུན་ག་ཅིག་ད་སི་ཀའི་ལའི་ནར་ད་གནམ་ནས་བིལ་ཌིང་ཚོ་ཚང་མ་ལྟ་ཡ་ལྟ་ཡ་འདུག་པར་རྒྱག་མཁན་ཡང་མང་པོ་ཞིག་འདུག་དེ་ལ་དམིགས་བསལ་གྱི་དེ་འདྲ་ལྟ་ཡ་ཆེད་དུ་རང་བིའུ་པོའིན་ཊི་ད་ས་ཆ་དེ་ནི་ལྟ་ས་ཡག་པོ་ཞིག་བཟོས་བཞག་གནམ་གཤིས་ཡང་ཏོག་ཙམ་ཉི་མ་ཤར་བ་ཡིན་ན་དཔེ་ཡག་པོ་བྱུང་ས་རེད་བསམ་སོང་། སོ་དེ་ལ་དེ་ནི་ང་རང་ཡང་པར་ཅིག་རྒྱག་ཡིན། བི་ཌི་ཡོ་ད་དེ་ལ་ལེན་ཡིན་ལན་ད། ཨ་ནི་མང་ཆེ་སི་ཨེ་ཊལ་གྱི་ད་ལྟ་ཡར་མར་འགྲོ་དུས་ཚང་མ་གྱེན་དང་ཐུར་རྐྱང་རྐྱང་རེད་ཤག་ད་མོ་ཊ་དང་པོ་དང་པོ་བཏང་མཁན་ཡིན་ན་ཡང་ཏོག་ཙམ་ཁག་པོ་འདྲ་བོ་ཆགས་ས་རེད། སོ་འདིར་ད་ང་ཚོ་དེ་དབྱིན་ཇི་འདི་ཚོ་གི་རོ་ཁང་ལབ་པ་ར། འདི་ལ་ང་ཚོ་འཛམ་བུ་གླིང་གི་ད་ག་ལ་ཀོང་ཧྥུ་དང་འཁྲུག་ག་ལ་འཁྲུག་པ་རྒྱག་ད་མིག་སི་མར་ཤལ་ཨར་ཊི་ལབ་ད་འདི་ཚོ་ག་ཅིག་པ་ཡོ་ནི་ཡར་འགོ་བཙུགས་མཁན། ཨ་ནི་བྷུ་སི་ལི་ག་ཅི་ཨ་ནི་རོ་ཁང་རོ་སྦས་ས་དེ་དེར་ད་བྷུ་སི་ལི་གི་རོ་དང་ཨ་ནི་བྷུ་སི་ལི་ག་ཅི་སྤུ་གུ་ག་ཅི་བུ་ག་ཅི་རོ་ཡང་མཉམ་དུ་སྦས་ཤག་དེ་ལ་ད་ང་ཡང་ཧང་སང་ད་ལྟ་ཡིན་ན་མི་ཚོ་མེ་ཏོག་འདྲ་བོ་ཕུལ་པེ་ཤ་འདྲ་བོ་ཕུལ་འདྲ་བོ་བྱེད་འདུག་ང་ཡང་ཡིན་ན་ཡང་ཁ་ལག་བྷུ་སི་ལི་དེ་ང་རང་ག་ཅི་རོལ་མོ་ཌེལ་འདྲ་བོ་ཞིག་ར་ད། ཨ་ནི་ཆུང་ཆུང་ནས་ལྟད་མོ་ལྟ་བྱས་ནས་ང་རང་དམིགས་བསལ་གྱི་ཚོར་བ་འདྲ་བོ་ཞིག་བྱུང་སོང་། དེ་ལ་ད་པར་ཅིག་བརྒྱབ། བྷུ་སི་ལི་གི་ཝའོ་ལབ་དེ་ཡང་ཅིག་ལབ། ཨ་ནི་མི་ཚོ་པེ་ཤ་འདྲ་བོ་ཞིག་ཕུལ་འདུག་ཤག་ཨ་ནི་ང་རང་ལ་ཌོ་ལར་སྒོར་མོ་1་ཡོད། ངས་ཡང་འོ་དེ་ཅིག་སྤྲད་བཞག་པ་ན་བསམ་སོང་ད། ཌོ་ལར་འདི་ངས་ཁག་པོ་ཞུ་ད་ལས་ཅང་ག་པར་བཞག་ཡིན་ན་ག་པར་བཞག་ཡིན་ན་ལབ་ད། ངའི་ཌོ་ལར་1་འདི་ང་འདྲ་མ་རྒྱུན་རིང་པོ་ཞུ་ལྷག་སོང་ད། ཊོ་རོན་ཊོ་ད་ག་པར་ཡིན་ད། དེ་རིང་ངས་དེ་ཏག་ཏག་བྷུ་སི་ལི་གི་མདུན་ལ་སྒོར་མོ་1་ཞིག་ཕུལ་བཞག་ཡིན། Good luck. སོ་འདི་ནི་ཡང་ང་ཚོ་མར་སྒང་ནས་རི་ནས་འོ་དེ་རི་ནས་མར་བབས་ནས་མཚོ་ཡི་ཟུར་ལ་འགྲོ་ས་ཞིག་འདུག་མཚོ་ཡི་ཟུར་ལ་བིའུ་དཔེ་ཡག་པོ་འདུག་ད། ལྟད་མོ་བལྟ་ས་དཔེ་ཡག་པོ་འདུག་ད་ནང་ང་ཚོ་ཝན་ཁུ་ཝར་འདྲ་བོ་འདྲ་བོ་བྱས། ཀ་ལི་ཧྥོར་ནི་ཡ་ཌའུན་ཊའུན་འདྲ་བོ་འདྲ་བོ་བྱས་ད། དེ་ཚང་མ་ས་ཆ་འདི་སྙིང་རྗེ་མོ་ཞེ་པོ་རེད། འདི་རྗེས་ནས་ང་ཚོ་ཏིན་ཏའི་ཧྥང་ལབ་ད། ང་ཚོ་ཐའེ་ཝན་ནིས་ག་ཅི་མོག་མོག་ཟ་ས་ཞིག་འདུག་ར། རྒྱ་མི་འོ་དེ་ལ་འགྲོ་ནི་རྒྱ་མི་ག་ཅི་མོག་མོག་འཛུལ་ས་ཡིན། མོག་མོག་བྱས་ནུ་ཌལ་བྱས་ཞིམ་པོ་ཞེ་པོ་བྱུང་སོང་། སོ་འདི་རྗེས་ནས་ང་ཚོ་ད་ལྟ་འདི་བེལ་ཝིའུ་མོལ་ལ་འགྲོ་ཡིན་ར། ང་ཚོའི་མོ་ཊ་འདི་བེལ་ཝིའུ་མོལ་གྱི་རྒྱབ་ལོགས་ལ་པརཀ་བྱས་བཞག་ཡོད་རེད། ཨ་ནི་མོལ་འདི་ཆེན་པོ་ཞེ་པོ་འདུག་ད་ལྟ་བེལ་ཝིའུ་ལབ་ས་ཆ་འདི་ལ་མང་ཆེ་ཀོམ་པིའུ་ཊར་ཨིན་ཊེལ་ག་ཅི་ཨོ་ཕིས་དེ་ཕར་རང་ཡོད་ས་ར། ཨ་ནི་ལས་ཀ་བྱེད་མཁན་མང་ཆེ་བ་ཀོམ་པིའུ་ཊར་དང་ཊེག་ནོ་ལོ་ཇི་ལ་ལས་ཀ་བྱེད་མཁན་དེ་ཚོ་མང་ཆེ་བ་རང་དེ་ལ་སོང་སོ་རྒྱ་གར་མི་དང་དེ་ཚོ་མང་པོ་འདུག་ཡ་ཚང་ང་ཚོ་ཨོ་ཝར་ཨོལ་ད་ལྟ་འདི་སི་ཨེ་ཊལ་ལ་འགྲོ་ཡ་འདི་ང་ཆུ་ཚོད་5་6་འདྲ་བོ་ཞིག་འགོར། མ་ཤོ་ལོག་འགྲོ་བསྡད་ཡོད། བྱིའུ་ཚོ་ཚང་མ་སོ་སོ་ནང་ལོག་འགྲོ་ཡི་འདུག་ཤག་ནི་ང་རང་ཚོ་ཡང་ནང་ལོག་འགྲོ་ཡོད། སོ་ང་ག་ཅི་ཨོ་ཝར་ཨོལ་འདི་འདྲ་འདྲ་བོ་ཞིག་ཡིན། ད་ལྟ་པོར་ཊ་ལེན་ལ་གཞས་གཏོང་ག་འགྲོ་རྒྱུ། ཨ་ནི་ཉི་མ་མཐའ་མ་འདི་ལ་ང་ཚོ་ཨ་ཅག་ལགས་སྒྲོན་ཧ་སི་བེན་ཇོ་ཟླ་བ་ཡིས་ང་ཚོ་ལ་ཨི་ཊ་ལི་ཡན་ཁ་ལག་བཟོས་སོང་། དམིགས་བསལ་གྱིས་ཇོ་ཟླ་བ་ཨ་ཅག་ལགས་སྒྲོན་ནང་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། ང་ལ་རྟག་པར་དུ་ཞི་ནས་ནང་མི་ནང་བཞིན་པོར་ཊ་ལེན་ལ་རྟག་པར་ནང་ལ་སྐྱིད་པོ་བྱིན་བཞག་ཡི་རེད། ཐུགས་རྗེ་གནང་། ཨ་ནི་བི་ཌིའོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་།